དད་མོས་དེ་ཚོ་ལ་འདུག་ག། མི་ལུས་དོན་དང་ལྡན་པར་འགྲུབ་པར་ཤོག་སོགས་ད་དངོས་གནས་དྲང་གནས་ད་སྨོན་ལམ་བརྒྱབ་སྟེ་རེད་བ། སོ་སོས་བསམ་བློ་མ་བཏང་ཉམས་ལེན་མ་བྱས་ན། མི་ལུས་དོན་དང་ལྡན་པར་འགྲུབ་པར་ཤོག་ཟེར་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་བཏོན་ན་ཀ་ཀ་ཡོད་མ་རེད་ད། ང་ཚོ་སོ་སོ་བསམ་བཏང་དགོས་རེད། དཔེར་ན་སངས་རྒྱས་བསྟན་པ་དར་བར་ཤོག་ཟེར་ག་དུས་སྨོན་ལམ་རྒྱག་ཡོད། སངས་རྒྱས་བསྟན་པ་དར་བར་ཤོག། སེམས་ཅན་དེ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་འདི་བྲལ་བར་ཤོག། དེ་ནི་སངས་རྒྱས་དང་དགེ་འདུན་གྱི་དབུ་འཕང་མཐོ་བར་ཤོག་ཟེར་སྨོན་ལམ་རྒྱག་ཡོད་རེད། ག་འདྲས་མཐོ་དགོས་རེད། སངས་རྒྱས་བསྟན་པ་ག་འདྲས་རྒྱས་དགོས་རེད། དེ་ལག་ལེན་བསྟར་དགོས་རེད། ལག་ལེན་མ་བསྟར་བ་ལ། གཅིག་དེ་གཅིག་མེ་ཏོག་དང་གཏོར་བ། ཨོ་དེ་ནས་ཁ་བཏགས་དང་གཡུག། དེ་ནས་སངས་རྒྱས་བསྟན་པ་དར་བར་ཤོག་ཟེར་བ་ཅིག། དེ་ནས་གཅིག་གི་ད་ལྟ་ང་ཚོ་འདི་འདི་འདི་བ་ཞུ་གི་དེ། ཡང་ཅིག་ཤེས་བྱ་ཀུན་གཟིགས་ཀུན་མཁྱེན་ཆོས་ཀྱི་རྗེ། གཏན་བདེའི་གནས་ལ་དབང་ཐོབ་འབྲི་གུང་པ། རིན་ཆེན་དཔལ་གྱི་བསྟན་པ་སྲིད་མཐའི་བར། བཤད་སྒྲུབ་ཐོས་བསམ་སྒོམ་པས་འཛིན་གྱུར་ཅིག་ཟེར་བ་ཅིག། དེ་ནས་དཔེ་ཆུང་གི་ཅིག་སྒྲུབ་མཆོད་འདྲ་ཅིག་འདོན་རེད་བ། ཅིག་ཚོགས་པ་འདྲ་ཅིག་ཚོགས་དེ་བཏོན་གི་བསྡད་ཡོད་རེད། དེ་བརྒྱ་ཕྲག་ཁྲི་ཕྲག་འབུམ་ཕྲག་ག་ཚོད་བཏོན་ན་ཁག་པོ་ཞེ་པོ་ཅིག་རེད། བཤད་སྒྲུབ་ཐོས་བསམ་སྒོམ་པས་འཛིན་གྱུར་ཟེར་འདུག་བ། ཨོ། རྗེ་བཙུན་སུམ་གྱི་གསུང་བཤད་པའི་སྐད་དུ་གཞུང་དེ་གའི་མང་། འཆད་མཁན་གྱི་འཆད། བཤད་མཁན་གྱི་བླ་མ་རྒན་མཁན་གྱི་ཚོམ་བུ་བཤད་མཁན་གྱི་བཤད། ཨོ། ཉམས་ལེན་བྱེད་མཁན་གྱི་ཐོས་པ་བྱེད་བསམ་པ་བྱེད། ཉམས་ལེན་བྱེད། བཤད་སྒྲུབ་ཐོས་བསམ་སྒོམ་པས་སོ། ཨོ། བཤད་པ་དང་སྒྲུབ་པ། དེ་ནས་ཐོས་པ་དང་བསམ་པ། དེ་གིས་འཛིན་གྱུར་ཅིག་གསུངས་འདུག་བ། ཆེད་དུ་དཔེ་མ་སྲིད་གལ་ཆེན་པོ་རེད། འོ་དེ་འདྲའི་བྱས་ན་འཛིན་ཐུབ་ཀྱི་རེད། འོ་བསྟན་པ་གནས་ཀྱི་རེད། འོ་དེ་ནས་བསྟན་པ་ཡར་རྒྱས་འགྲོ་གི་རེད། འོ་སྔར་སྔན་མ་ན་དེ་འདྲའི་རེད། ད་ལྟ་ད་ག་ནང་བཞིན་འགྲོ་ཡ་རེད་མ་གཏོགས་ང་ཚོ་ལུགས་སྲོལ་གསར་པ་ག་ཡོད་མ་རེད་ད། དེའི་ཕྱིར་དུ་ང་ཚོ་ད། ཨོ། ངའི་སེམས་ཤུགས་བཀོད་ད་དེ་ང་ཚོ་དེ། ཅིག་རབ་ཏུ་བྱུང་བ་མང་པོ་ཡོད་རེད། དེ་ཚོ་ངས་ཞུ་གི་ཡོད་དམིགས་བསལ། དེ་ནི་ང་ཚོ་ཁྱིམ་པ་ཚོས་དེ་ཚོ་ལ་འགན་ཡོད་རེད། རེད་བ། ང་ཚོ་ནམ་རྒྱུན་དགོན་པའི་ནང་ལ་གྲྭ་ཆུང་དེ་ཚོ་བཟོ་དུས་ག་ནས་ང་ཚོ་སྤུ་གུ་ཁྱིམ་པ་ཁྱེད་རང་ཚོ་དེ་སྤུ་གུ་ཡོད་རེད་བ། སྤུ་གུ་གསུམ་བཞི་ཟེར་ཅིག་ད་གྲྭ་པ་ཅིག་བཟོ་དགོས་འདུག་ཟེར། གྲྭ་པ་བཟོ་ཡ་སྤུ་གུ་དེ་ག་རེ་བཟོ་དགོས་རེད། ཕྲུ་གུ་རིག་པ་སྡུག་ཤོས་དེ་གྲྭ་པ་བཟོ་དགོས་རེད་ད། ད་ཁོ་འཐོམ་འཐོམ་ཞིག་འདུག་རིག་པ་ཞེ་དྲག་མི་འདུག་ད་གྲྭ་པ་བཟོས་ཤོག་ཟེར་གྱི་ཅིག་རེད། རིག་པ་ཡོད་མཁན་གྲུང་བ་འབྱོར་བ་དེ་ཁོ་སློབ་གྲྭ་བཏང་ཤོག་ཟེར། དེ་ནང་ཡག་པོ་ཟིན་ཐུབ་ཀྱི་རེད། ད་གྲྭ་པ་དེ་འདྲ་ཞིག་རིག་པ་ཞེ་དྲག་མེད་མཁན་ཐ་མི་ཐུ་མི་དེ་གྲྭ་པ་བཟོས་ཤེས་པ་དེ་ད་ག་ན་བཞག་གོ་ཐ་མི་ཐུ་མི་ཆགས་བསྡད་པ་རེད། ད་གྲྭ་པ་དེ་གའི་དེ་ལ་མི་འདུག་ཟེར་གྱི་འདུག་ག་དེ་རེད། ང་ཚོ་ལུགས་སྲོལ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ད། འདུག་ཟེར་མ་ཡིན་དངོས་གནས་གྲྭ་པ་ཟེར་སྤུ་གུ་རིག་པ་ཡག་ག་ཨོ། དངོས་གནས་སྤྱོད་པ་ཡག་ག་སྤྱོད་པ་བཟང་པོ་རིག་པ་ཡག་ག་དེ་གྲྭ་པ་བཟོ་དགོས་རེད། ཨོ། དེ་དེའི་དཔེ་ཆ་དེ་ག་བཅངས་ནས་ཡང་ཆོས་ཟེར་དེ་ཤེས་ཡོན་རེད། ཤེས་ཡོན་ནང་གི་འདི་ཕྱི་གཉིས་ཀྱི་ཤེས་ཡོན་རེད། ཚེ་འདི་གི་འགྲོ་སྟངས་དེ་ག་ཚང་མ་ཤེས་ཀྱི་རེད། ཆོས་ཤེས་ན་ཁྱོད་ཀྱི་ཚང་མ་འཇིག་རྟེན་གྱི་འགྲོ་སྟངས་ཚང་མ་རྒྱུ་འབྲས་རྟེན་འབྲེལ་དེ་ག་ཤེས་ཀྱི་རེད། དཔེར་ན་ང་ཚོ་ཆོས་སྒོ་མ་གོས་དེ་ག་ཆོས་སྒོ་ཞེ་དྲག་མ་ཐོན་གི་དེ་ག་ཕྱི་ལོགས་དེ་ཐོན་དུས་གང་ལ་དཔེ་ཆ་སྦྱང་མྱོང་མཁན་དེ་ག་དེ་དཔེ་ངན་པ་འདུག་བ། ཚོང་རྒྱག་དགོས་བྱུང་ན་དེ་ཚོ་ལ་ཡོད་རེད། སྲིད་དོན་འཁྲབ་དགོས་བྱུང་ན་དེ་ཚོ་ཡོད་རེད། ད་སྐད་ཆ་ག་རེ་བཤད་པ་དེ་ལ་ཁོ་ཚོ་ཡོད་རེད། ཁོ་ཚོ་དཔེ་ཆ་སྦྱངས་ཚར་བ། ཡོད་ད། དཔེ་ཆ་སྦྱང་མཁན་ཟེར་དུས་རིག་པ་གཏིང་ཟབ་པ་གྲུང་བ་ཡག་ག་དེ་ག་དེ་གྲྭ་པ་བཟོ་དགོས་རེད། ད་དེ་ག་དེ་ཆོས་ཡག་པོ་མུ་མཐུད་ནས་བྱེད་དགོས་རེད། ང་ཚོ་སེམས་ཤུགས་བསྐྱེད་དགོས་རེད། ཨོ། ཡང་ང་ཚོ་མཚམས་མཚམས་བླ་མ་གོང་མ་ཚོས་མགོ་ལ་བཞུགས་མཁན་ཚོས་ད་གྲྭ་པ་དེ་ག་ཡག་པོ་མི་འདུག་ས་ཅིག་གསུངས་བསྡད་ཀྱི་འདུག་བ། ད་སྤྱོད་ལམ་དེ་ག་མི་འདུག་ཁ་སྐད་མི་འདུག་ཟེར། གྲྭ་པའི་ངོས་ནས་ཚང་མ་ཡོང་དགོས་པ་ཟེར་ཞིག་གསུང་དགོས་དེ་མ་གསུང་བྱས་རེད་བ། སྤྱོད་པ་འདི་འདྲ་དགོས་རེད་ད། འདི་སྡིག་པ་རེད་སྤང་དགོས་རེད། འདི་དགེ་བ་རེད་སྒྲུབ་དགོས་རེད། ཆོས་ལ་ཐོས་བསམ་བྱེད་དགོས་རེད། ཉམས་ལེན་བྱེད་དགོས་རེད། འདི་ག་ཕར་བསླབ་བྱ་བརྒྱབ་ནས་དེ་ནས་ཡར་རྒྱས་བཟོ་དགོས་རེད་མ་གཏོགས་ཅིག་ཁོང་ཚོའི་ངོས་ནས་རང་བཞིན་ཞིག་ག་པར་ཡོང་དགོས་རེད། ང་ཚོ་འགྲོ་སྟངས་ཚང་མ་ང་ཚོ་ཤེས་དགོས་འདུག་ད་ང་ཚོ་ཆོས་བྱེད་སྟངས་དེ་ངས་འདུག་ཤེས་ཀྱི་ཡོད་རེད་བ། ཨོ་དེ་འདྲའི་བྱས་ནས་ད་ངའི་ཁ་ནས་མང་པོ་ཤོར་འགྲོ་འདུག་ད་དུས་ཚོད་ཐུང་ཐུང་བྱས་དེ་ནས་ཅིག་ཆོས་འདི་ཤིན་ཏུ་རྒྱ་ཆེ་བ་མང་པོ་ཡོད་འདུག་གང་ལ་ད་དེ་འདྲའི་བྱས་ནས་ད་ངས་བཤད་ཡ་གཙོ་བོ་ག་རེ་ཟེར་ན། ང་ཚོ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། བ། དེ་ནས་དེ་ནས་ནི་ཐེག་པ་ཆེན་པོའི་གི་ཆོས་དང་མཇལ། བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་སྦྱང་ཡག་གི་གོ་སྐབས་བྱུང་། ད་ག་དུས་ད་དུས་ཞུས་པ་ནང་བཞིན་དཔེ་སྐལ་པ་བཟང་པོ། ད་འདི་འདྲའི་སྐལ་པ་བཟང་པོ་རེད་བསམ། ཅེས་ཐུགས་ལ་བཞག་ད་ང་ཚོ་སེམས་ལ་ཡོད་པའི་ཉོན་མོངས་ཡོད་རེད། ཉོན་མོངས་པ་འདོད་ཆགས་ཡོད་རེད། ཞེ་སྡང་། གཏི་མུག་ང་རྒྱལ། ཕྲག་དོག་འགྲན་སེམས་མང་པོ་ཡོད་རེད་ང་ཚོ་ལ། ད་དེ་ང་ཚོ་སྡུག་བསྔལ་སྤྲད་མཁན་དེ་དེ་རེད་འདུག་དེ་གས་ད་ཕར་མེད་པ་བཟོ་འདུག་ཨོ་དེ་བཟོ་ཡ་ལ་ད་ཆོས་དེ་མ་གཏོགས་མི་འདུག་རེད་བ། ང་ཚོ་ཁང་པ་ག་འདྲའི་ཡག་པོ་ཞིག་བརྒྱབ་ཤེས་ན་དེ་ནས་ཁང་པ་དེ་ནས་རྡོ་ཁང་པ་རེད་བ། རྡོ་ནང་གི་རྡོ་ཀརྨ་རོལ་པའི་གི་ཁང་པ། དེ་ནས་ཀ་བ་དེ་ཚོ་ཙན་དན་གྱི་ཀ་བ། ཅེས་པའི་ཁང་པ་འདྲ་གཅིག་པོ་ག་ཚད་བརྒྱབ་ན་དེ་གི་ཉོན་མོངས་མེད་པ་བཟོ་ཐུབ་ཀྱི་མི་འདུག་ཉོན་མོངས་མེད་པ་བཟོ་མ་ཐུབ་ན་སྐྱིད་པོ་ག་མི་འདུག་སྐྱིད་པོ་ཡོང་ཡ་ལ་ཉོན་མོངས་དེ་གས་མེད་པ་བཟོ་དགོས་འདུག་དེ་མེད་པ་བཟོ་བ་ལ་ཆོས་མ་གཏོགས་འགྲོ་ས་མི་འདུག་ཡིན་ཙང་ཆོས་ཟེར་མཁན་བྱེད་དགོས་འདུག་སྔས་མ་ལོ་རྒྱུས་ཡོད་རེད། མི་ལོ་70་སླེབས་མཁན་ཅིག་གིས་གྲྭ་པ་བྱས་པ་དང་པོ། ལོ་70་སླེབས་མཁན་དང་ཁོ་གྲྭ་པ་བྱས། ཀ་ཁ་སྦྱངས། 75་སླེབས་དུས་ཁོ་དཔེ་ཆ་མཁས་པ་ཆགས་རེད། རེད་བ། ལོ་75་76་77་དེ་གས་སླེབས་དུས་ཁོ་དཔེ་ཆ་མཁས་པ་ཆགས་ནས་དཔེ་མི་ལ་ཆོས་བཤད་མཁན། དེ་རིགས་ཆོས་བཤད་མཁན་མཁས་པ་ཆགས་པའི་ལོ་རྒྱུས་ཡོད་རེད། ཡིན་དུས་ང་ཚོ་ལོ་ད་ལོ་50་ད་ལོ་60་སླེབས་སོང་ངས་ད་ཤེས་ཀྱི་མ་རེད། ལོ་60་70་སླེབས་སོང་ད་ང་ད་ལྟ་མགོ་ཚོས་ཀྱི་མི་འདུག་སེམས་ཤུགས་ཆག་གི་ཡོད་མ་རེད། དཔེ་ཆ་སྦྱང་། དེ་ནི་ག་རེ་ཡིན་ན་ཅིག་ཆུང་ཆུང་ཆུང་ངུ་ཆུང་ངུ་དཔེར་ན་རྒྱལ་སྲས་ལག་ལེན་དེ་ཚོ་སྦྱང་དུ་གོ་བདེ་པོ་ཡོད་རེད། དེ་ཚོ་སྦྱང་། དེ་ནི་སེམས་ལ་ཉར། དེ་ཚོ་ཞལ་འདོན་དེ་ག་བྱས་དེ་ཉམས་ལེན་བྱེད་ད། དེ་ནི་ཤི་དུས་གང་ལ་དགའ་བཞིན་དུ་སྤྲོ་བཞིན་དུ་ཤི་ཡ་ཡོད་ད། གཏམ་སྙན་གྲགས་ཆེན་པོ་བྱས་ནས་ཤི་དུས་དགའ་བཞིན་དུ་སྤྲོ་བཞིན་དུ་ཤི་གི་མ་རེད། སྡུག་བསྔལ་ཅིག་ཤི་གི་རེད། རྒྱུ་ནོར་ལོངས་སྤྱོད་ཡོད་དུས་གང་ལ་དགའ་བཞིན་དུ་སྤྲོ་བཞིན་དུ་ཤི་ཡ་ཁག་པོ་ཞེ་དྲག་རེད། ད་ལྟ་བར་ལྟ་དུས་འདྲ་ཆགས་པོ་ཡོད་རེད། རྗེ་བཙུན་མི་ལས་གསུངས་འདུག་བ། ནོར་བདག་པོ་ཡིད་བཞིན་ནོར་བུ་འདྲ། ད་དེ་བྱུང་ན་དེ་དཔེ་ཡག་པོ་འདུག་ད་དེ་བྱུང་ན་ཡག་པོ་འདུག་ཟེར་ཏེ་ནོར་བདག་པོ་ཡིད་བཞིན་ནོར་བུ་འདྲ་ཡོད་རེད། བར་དུ་མེད་ཐབས་མེད་པ་ཅིག་བར་དུ་མེད་ཐབས་མེད་པ་རེད། དཔེར་ན་དང་པོ་ང་ཚོ་མོ་ཊ་མེད་ན་ད་མོ་ཊ་ཅིག་དགོས་ཀྱི་འདུག་མོ་ཊ་ནས་ཡག་ག་ཅིག་དགོས་ཀྱི་འདུག BMW ཅིག་དགོས་ཀྱི་འདུག་དེ་ཅིག་དགོས་ཀྱི་འདུག་ཟེར་བ། དེ་བྱུང་ན་དེ་ནི་ཕར་དང་ཚུར་དང་སྐྱིད་པོ་ཡོང་ས་རེད། དེ་ནི་བར་དུ་མེད་ཐབས་མེད་པ་རེད། ད་ང་ཕར་འགྲོ་དུས་མོ་ཊ་མེད་ན་འགྲོ་ཐུབ་མི་འདུག་ཡར་འགྲོ་དུས་མོ་ཊ་མེད་ན་འགྲོ་ཐུབ་མི་འདུག་མཐའ་མ་ག་རེ་བྱས། ཁོ་རྙིང་པ་ཆགས་ནས། མི་རྐུ་མ་བརྒྱབ་འགྲོ་གི་རེད། མི་གིས་ཕྲག་དོག་བྱེད་ཀྱི་རེད། དེ་ནས་དེ་སྡུག་བསྔལ་སྤྲད་དགོས་སེམས་ལ། ངས་མོ་ཊ་ཡང་ཉར་རྒྱུ་ཡོད་མ་རེད་ཟེར་གྱི་ཡོད་མ་རེད་ད། མོ་ཊ་ཉར་དགོས་རེད། དགོས་རེད་བྱས་སོང་ཨ། ཡང་ཁོས་མོ་ཊ་དགོས་མ་རེད་ཟེར་གྱི་འདུག་ཟེར་ཡ་དེ་རེད་བཤད་ཉེན་ཁ་ཡོད་རེད། དེ་མ་རེད་ད། ཡིན་ན་བསམ་བློ་བཏང་སྟངས་ཤེས་དགོས་རེད་བ། ང་ཚོ་བསམ་བློ་ལ་ག་འདྲའི་འདུག་དེ་ལ་ཕན་ཡོན་ག་རེ་ཡོད་འདུག་སྐྱོན་ག་རེ་ཡོད་འདུག་དེ་གས་དེ། སྐྱོན་ཡོན་དེ་གས་དེ་ཤེས་དགོས་རེད། སྐྱོན་དང་ཡོན་ཏན་དེ་གས་སོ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 ་ཤེས་ནས་དེ་ནས་ང་ཚོ་བརྟག་དཔྱད་བྱས། ཨོ་དེ་སངས་རྒྱས་ཀྱི་ཆོས་དེ་འདྲ་གསུངས་ཤག་ད་ལྟ་ངས་བཤད་ཡ་དེ་སངས་རྒྱས་ཀྱི་གསུང་དེ་ཆོས་དེ་རེད། འདི་ཡག་པོ་བཤད་ཐུབ་ཡོད་མ་རེད། དེ་སོང་བ་སངས་རྒྱས་ཀྱི་ཆོས་དེ་དེ་ལས་ཟབ་པ་དེ་ལས་རྒྱ་ཆེ་བ་གྲངས་མང་ང་ཡོད་རེད། ངས་ད་ངས་བཤད་དེ་དཔེ་ཉུང་ཉུང་རེད། བཤད་ཐུབ་ཀྱི་ཡོད་མ་རེད། ང་ལ་ཡོན་ཏན་ཡོད་མ་རེད། ཡིན་ན་དེ་བསམ་བློ་ཡག་པོ་བཏང་། འོ་དེ་རེད་འདུག་རེད་མི་འདུག་ཟེར། དེ་ནས་གཙོ་བོ་དེ་ནི་ད་ཅི་ཞུ་བ་ནང་བཞིན་སེམས་དེ་ང་ཚོ་འདུལ། ག་ཚོད་ཐུབ་ཐུབ་ཞོགས་ཀ་ཡར་ལངས་དུས་ཡང་དཀོན་མཆོག་གསུམ་ལ་སྐྱབས་སུ་མཆི། སྐྱབས་འགྲོ་དེ་ག་འདོན། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་ཟེར་དེ་སྨོན་ལམ་ཅིག་བརྒྱབ། དེ་སེམས་དེ་དེ་སེམས་ཡོད་རེད། ག་ཚོད་ཞུས་སོང་ང་། དགོང་མོ་མར་ཉལ་དུས་ཡང་ད་དཀོན་མཆོག་གསུམ་གྱི་ཐུགས་རྗེ་བཀའ་དྲིན་རེད་ཟེར་སྐྱབས་འགྲོ་ཅིག་འདོན། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་སངས་རྒྱས་གོ་འཕང་ཐོབ་པར་ཤོག་ཅིག་ཟེར་ཅིག་མར་ཉལ་དང་སེམས་ལྷོད་ཤིག་རེ་ཆགས་ཀྱི་རེད། དེ་སེམས་ལ་ཕན་གྱི་འདུག་བ། སངས་རྒྱས་ཆོས་ཟེར་མཁན་དེ་ང་ཚོ་ད་ལྟ་དེང་སང་དུས་རབས་21་པའི་ནང་ལ་སངས་རྒྱས་ཆོས་ལས་ལྷག་ག་ཅིག་ཡོད་མ་རེད་ཀྱང་རེད། འོ་དེ་དེ་ ཕྱིར་འདི་ངས་ཞུས་པ་ནང་བཞིན་བྱས་ནས་ང་ཚོ་རྒན་འཁོགས་ཆགས་འགྲོ་གི་ཡོད་རེད། ལུས་དང་སེམས་ལ་ན་ཚ་ཡོད་རེད། ཐ་མ་ག་ལེ་ག་ལེ་ཤི་འགྲོ་གི་རེད། འོ་དེ་དུས་སྐབས་ལ་སངས་རྒྱས་ཆོས་མ་གཏོགས་ག་ག་ཡོད་མ་རེད། སངས་རྒྱས་ཆོས་དེ་གིས་ད་ག་རེ་ཅིག་ག་འདྲ་བཟོ་དགོས་ཟེར་ན་ད་ལྟ་ཞུས་པ་ནང་བཞིན་ཉོན་མོངས་མེད་པ་བཟོ་གི་རེད། ཡང་ཆོས་བྱས་ནས་ཆོས་ཀྱི་མིང་ཁྱེར་ནས་དེ་ནས་མི་ལ་དེ་ནས་དཔེ་ཅིག་མཐོ་གནོན། ཆོས་ཀྱི་ཐོབ་གོ་ས་ཁྱེར་ནས་མི་ཉམ་ཆུང་ལ་དེ་ནས་མཐོང་ཆུང་། འོ་ད་དེ་འདྲས་བྱས་གཉའ་གནོན་དང་འོ་དེ་འདྲས་བྱས་ན་ཆོས་ཕྱིན་ཅི་ལོག་པ་བེད་སྤྱོད་བཏང་རེད། དེ་བླ་མ་དྭགས་པོ་རིན་པོ་ཆེས་གསུངས་འདུག་ག། ཆོས་ཆོས་བཞིན་དུ་མ་བྱས་ན། ཆོས་ཆོས་བཞིན་དུ་མ་བྱས་ན་ཆོས་ཀྱིས་སླར་ངན་སོང་དུ་ཁྲིད་ཟེར་དེ་རེད། ང་ཚོ་ཡང་ཆོས་ཀྱི་མིང་ཁྱེར་ནས་དེ་འདྲ་ཡོང་གི་ཡོད་རེད། ང་ཚོ་ཆོས་དེ་གི་ང་ཚོ་ད་ལྟ་བྱམས་སྙིང་རྗེ་བྱང་ཆུབ་སེམས་དང་ལ་སོགས་པ་དེ་འདྲ་ཡག་པོ་མེད་ན། ཆོས་བྱས་ནས་འབྲས་བུ་མ་ངན་སོང་འགྲོ་ཡ་ཉེན་ཁ་ཡོད་རེད། བྱམས་སྙིང་རྗེ་བྱང་ཆུབ་སེམས་དང་ལྡན་པའི་སྒོ་ནས་དེ་ནས་ཆོས་བྱས་ན་འཁོར་བ་ནས་ཡར་ཐར་གི་རེད། འོ། སངས་རྒྱས་གོ་འཕང་ཐོབ་གི་རེད། འོ་ད་དེ་འདྲའི་སོ་སོ་ང་ཚོ་ཆོས་དེ་ཚོ་འདུག་བསམ་བློ་འདུག་བྱས་ཡ་དེ་འདུག་གལ་ཆེན་པོ་ཞེ་པོ་འདུག་དེ་བྱས་ན་དེ་ནས་ང་ཚོ་སྤྱོད་འཇུག་ནས་གསུངས་འདུག་བ། གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན། ད་གོམས་འདྲིས་བྱས་ན་དེ་ནི་ཚང་མ་མི་རྟག་པ་རེད། ཉོན་མོངས་པ་དེ་ཆུང་རུ་ཆུང་རུ་ཆུང་རུ་ཆུང་འགྲོ་གི་རེད། བྱམས་སྙིང་རྗེ་བྱང་ཆུབ་སེམས་ཟེར་ན་དང་པོ་ད་ག་བ་ངའི་རྒྱུད་ལ་ག་བ་སྐྱེ་ཐུབ་ཀྱི་རེད་པས། ང་བྱང་ཆུབ་སེམས་ཟེར་ད་ག་བ་ག་བ་ཟེར་བ་ཅིག་ང་ཚོ་འདི་འདྲ་བཤད་ཀྱི་རེད། གོམས་ད། ཁོ་གོམས་འདྲིས་བྱེད་ད། ང་དེ་ག་ཚོད་ཞུས་ཡིན་པ། སངས་རྒྱས་ཡེ་ཤེས་སེམས་ཅན་ཚོགས་ཞུགས་ཕྱིར། ཟེར་ད་ང་ཚོ་ཚང་མ་ཕལ་ཆེར་མང་པོ་ཅིག་སྒྲོལ་མ་སྐྱབས་དུས་མ་འདོན་དགོས་ཀྱི་རེད། རང་ཆོས་སྐུར་ཡིན་པ་མ་ཤེས་པ། སེམས་ཉོན་མོངས་དབང་དུ་གྱུར་པ་ཟེར་བ། ང་ཚོའི་རྒྱུད་ལ་སེམས་ཆོས་སྐུ་དེ་ཡོད་རེད། ཆོས་ཀྱི་སྐུ་དེ་ང་ཚོའི་སེམས་ལ་ཡོད་རེད། རང་ཆོས་སྐུ་ཡིན་པ་མ་ཤེས་པ་གསུངས་པ། དེ་ནི་སེམས་ཉོན་མོངས་པའི་གཞན་དབང་དུ་སོང་ནས། རེད་བ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་གི་གཞན་དབང་དུ་སོང་ནས་དེ་ནི་འཁོར་བ་ལ་འཁྱམས་དགོས་པ་རེད། དེ་ཡིན་དུས་གང་ལ་ད་ང་ཚོ་གོམས་འདྲིས་བྱས་ན་ཉོན་མོངས་དེ་ཆུང་རུ་ཆུང་རུ་ཆུང་འགྲོ་ཐུབ་པ་རེད། ཨོ་དེ་ནས་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་དེ་ཡར་རྒྱས་འགྲོ་རེད། ཡར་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 ཡར། ད་དེ་འགྲོ་ཡ་དེ་ད་ད་ལྟ་ད་རེས་ང་ཚོ་དེ་མ་ཎི་སྒྲུབ་ཆེན་ཚོགས་པའི་གི་ད་ཁྱེད་རང་ཚོ་ཕེབས་པའི་གི་ཚང་མ་གི་ད་ཅིག་གི་ཏོག་ཏོག་སྙིང་པོ་རེད་ཟེར། ཨོ་དེ་འདྲ་དེ་ལ་ཐུགས་ལ་བཞག་ནས། ཨོ། ད་དེ་རིང་སྤྱིར་བཏང་བླ་མ་ཐམས་ཅད་གསུང་གི་རེད། བྱང་ཆུབ་སེམས་དགོས་རེད་ཟེར། བྱམས་པ་སྒོམ་དགོས་རེད། སྙིང་རྗེ་སྒོམ་དགོས་རེད་ཟེར་དཔེ་གསུང་གི་རེད་པས། ད་དེ་རིང་ང་ཚོ་འགོ་དང་པོ་བཙུགས་དུས་སྒང་ལ། ཨོ། བྱང་ཆུབ་སེམས་ཀྱི་ཆོ་ག་མདོར་བསྡུས་ཅིག་བྱས་སོང་ཨ། ཨོ་ད་བྱང་ཆུབ་སེམས་ཚོ་སེམས་ལ་ཚུར་བདག་པོ་རྒྱག་ཡ་ཆེད་དུ་དེ་བྱས་རེད། དེ་ནས་མུ་མཐུད་ནས་ང་ཚོ་ད་ཉི་མ་རྟག་པར་བྱང་ཆུབ་སེམས་དང་འབྲེལ་བའི་སྒོ་ནས་ཅིག་ད་ལྷོབ་ཙམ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 ་བཤད་པ་རེད། ཅིག་ལོ་རྒྱུས་འདྲ་ཡང་བལྟས་བཤད་ཡོད་རེད། ད་འདུག་བྱས་ནས། དེ་ནས་ཉོན་མོངས་ཀྱི་སྐྱོན་དེ་ག་དེ་ཡིན་བཤད་ཡོད་རེད། བླ་མ་མང་པོ་ཅིག་གིས་ཡང་ཞེ་སྡང་སྤང་དགོས་རེད་ཟེར་བ་དེ་ཡང་འདོད་ཆགས་དང་ང་རྒྱལ་ཕྲག་དོག་སྤང་ཤེས་གསུངས་མ་རེད་ཡང་། དེ་ང་ཚོ་ཚང་མ་ཧ་གོ་ཟེར་རེད། ཞེ་སྡང་སྤང་དགོས་རེད་ཟེར་མ་གཏོགས་འདོད་ཆགས་སྤང་ཤེས་གསུངས་མ་རེད། འདོད་ཆགས་ཞེ་སྡང་གཏི་མུག་དུག་གསུམ་ཐམས་ཅད་སྤང་དགོས་རེད། གཅིག་པ་སྤང་དགོས་རེད། དེ་སོང་ཨ། དེ་གཅིག་པ་རེད། དཔེར་ན་དེ་ཕོར་པ་སྙིང་རྗེ་འདུག་བ། ཨོ། ད་ང་དེ་སེམས་ཆགས་སོང་ན། འདི་ཡག་པོ་ཞེ་པོ་འདུག་གོང་ཆེ་ས་རེད་ཤག་ད། ཨོ་ད་དེ་ན་ཡག་པོ་འདུག་ཟེར། ངས་དེ་སེམས་ཆགས་སོང་ན། མི་གཅིག་གིས་ཕར་ཁྱེར་སོང་ན་ང་ལམ་སང་ཁོང་ཁྲོ་ཟ་གི་རེད་ད། ངའི་ཕོར་པ་ཁྱེར་ནས་ག་རེ་བྱེད་ག་ཟེར་གི་རེད། གང་ཟག་ང་ལ་ཞེ་འདོད་ཆགས་ཡོད་ཙང་ང་ཁོང་ཁྲོ་ཟ་གི་རེད་ད། ད་དང་པོ་ནས་ཡང་ཁོ་ཀ་ཀ་ཡོད་མ་རེད། སྙིང་པོ་ཡོད་མ་རེད་བསམ་དུས་ན་གཅིག་གིས་ཁྱེར་སོང་ན་ངས་སྣང་བ་རྣམ་དག་བཏང་གི་མ་རེད། ཨོ་ཁྱེར་ན་ཁྱེར། ཁྱེད་རང་ཁྱེར་ཟེར་གི་རེད། དེ་ཁྱེད་ཚོའང་དང་པོ་གཏི་མུག་གི་བདག་འཛིན་སྦྱོར། ང་བདག་ཏུ་འཛིན་པ་ང་ཟེར་བྱས། དེ་ནི་འདི་ངའི་ཡིན་བསམ་པ་བྱས། འདི་དཔེ་ཡག་པོ་ཡོད། གོང་ཆེན་པོ་རེད། དཀོན་པོ་ཞེ་པོ་ཅིག་རེད། ད་དེ་འཛིན་པ་སྦྱོར་ད་སྲེད་པ་ཟེར། དེའི་རྗེས་ལ་མི་གཅིག་གིས་ཡང་ན་ལྕགས་དང་ ཡ་མི་གཅིག་རྡོ་གཞུས་བཞག་ན་ང་ཁོང་ཁྲོ་དཔེ་ཟ་གི་རེད་ད། ཁྱོད་ངའི་ཕོར་པའི་སྒང་རྡོ་བརྒྱབ་ན་ག་རེ་བྱེད་ག་ཟེར་གི་རེད་རོ། ག་ས་ང་སེམས་ལ་འདོད་ཆགས་ཡོད་ཙང་ཞེ་སྡང་སྐྱེས་པ་རེད། ཙང་དུག་གསུམ་སླེབས་འདུག་ཨ། བདག་དང་པོ་བདག་ཏུ་འཛིན་པའི་གི་བདག་འཛིན་དེ་བྱས། དེའི་སྒང་ལ་ཡུལ་དེ་ལ་ཆགས་པའི་གི་ཆགས་པ་དེ་བྱས། དེ་ནས་དེའི་སྐྱོན་ཞུ་དུས་སྒང་ལ་ཞེ་སྡང་བྱས། ཁོ་ཚོ་ཚང་མ་ཁོ་ཚོ་གཅིག་གིས་གཅིག་གི་རོགས་པ་བྱེད་ཀྱི་ཡོད་རེད་ད། བྱས་ཙང་ཁོ་ཚོ་གཅིག་གིས་གཅིག་གི་རྟེན་འབྲེལ་རེད། གཅིག་མེད་ན་གཅིག་ཡོང་གི་མ་རེད། རྟེན་ཅིང་འབྲེལ་བར་འབྱུང་བ་ཞིག་འདུག་ཨ། འོ་དེ་འདྲའི་བྱས་ནས་ང་ཚོ་ཐུགས་བསམ་བློ་བཏང་ནས་སྐྱོན་ཟེར་མཁན་དེ་ག་འདྲས་འདུག་ཡོན་ཏན་ཟེར་མཁན་དེ་ག་འདྲས་འདུག་དུ་དགོངས་པ་བཞེས་ཏེ་དེ་ནས་ཆོས་ཟེར་མཁན་དེ་ད་དངོས་གནས་སངས་རྒྱས་ཆོས་ཟེར་མཁན་ད་དེ་ལ་བྲོ་བ་འདུག་བསམ་པ་སྐྱེ་གི་རེད། དེ་ང་ཚོ་ཚང་མ་ད་འདི་ཤུགས་རྒྱག་དགོས་རེད། ཁྱེད་སོང་ཨ། ག་ཚོད་ངས་ཞུས་སོང་ཨ། སྤྱི་འཐུས་གསུམ་པོ་གི་དེ་ནི་ད་ལྟ་དགོངས་དཔྱད་ན་ཆོས་སྐུའི་གཤིས་ས་བབ་ཀྱི་གནས་ལུགས་ཏེ་ཟེར་ད་དེ་རེད། འོ་དེ་ལ་ཤུགས་རྒྱག་དགོས་རེད། ཁྱེད་སོང་ཨ། ང་ཚོ་གྲྭ་པ་རེ་རེ་ངོས་ནས་ཤུགས་རྒྱག་དགོས་རེད། འོ། མི་སྐྱ་ངོས་ནས་ཤུགས་རྒྱག་དགོས་རེད་ཚང་མ། ཐམས་ཅད་ང་ཚོ་ལས་འགན་འདི་ཡོད་རེད། འོ་དེ་འདྲའི་བྱས་ནས་ད། ཨ་ད་ངས་ཡང་ཁོ་ཚོ་ལ་ཨིན་ཇི་ཏོག་ཙམ་བཤད་དགོས་རེད་བ། ཡང་། ད་ངས་ཏོག་ཙམ་ཅིག་ཟེར་ཡིན་ཞེས་ཞུས་ན། ངས་ཅིག་འདི་བྱས་ན་བསམ་སོང་། ང་ཚོའི་གི་གཏོང་ལེན་ཟེར་བྱས་ཡོད་རེད། གཏོང་ལེན་ཟེར་དེ་ག་ཟེར་ན་ཉོན་མོངས་ལམ་ཡང་ཅིག་ག་མ་རེད། སྡུག་བསྔལ་ལམ་ཁྱེར། ང་ཚོ་ལུས་ལ་ད་ན་ཚ་ཡོང་གི་རེད། སེམས་ལ་སྡུག་བསྔལ་ཡོང་གི་རེད། དེ་འདྲའི་ཡོང་དུས་སྒང་ལ་དེ་ནི་ལུས་ལ་ན་ཚ་ཡོང་དུས་སྨན་ཟ་དགོས་རེད། སྨན་ཟ་གལ་ཆེན་པོ་རེད། ཡིན་ནའང་ན་ཚ་དེ་ཡོང་དུས་སྒང་ལ་ད་ན་ཚ་འདུག་སེ་སྡུག་བསྔལ་བྱས་འདུག་སེ་མ་བསྡད་བྱས། ཅིག་མགོ་ན་སོང་ན་རེད། ག་རེ་ན་ཚ་ག་རེ་ཡོད་ན། ད་ངའི་ན་ཚ་འདི་ངའི་སྐྱེ་བ་སྔ་མ་ལས་ངན་པ་བསགས་པའི་འབྲས་བུ་རེད་བསམ་པ་བྱས། དེའི་གི་ན་ཚ་འདི་གིས་ངའི་གི་ལས་ངན་པ་ཐམས་ཅད་དེས་དག་པར་གྱུར་ཅིག་བསམ་པ་བསམ་བློ་བཏང་། འདིས་ང་ལ་ད་ལྟ་ལུས་ཀྱི་ན་ཚ་འདི་གིས་ངའི་གི་ལས་ངན་བསགས་བཞིན་པ་ཐམས་ཅད་སྒྲིབ་པ་བྱང་བའི་ཐབས་སུ་གྱུར་པ་རེད་བསམ་དགའ་བ་སྒོམ། ད་བཀའ་དྲིན་ཆེན་པོ་རེད། ངའི་སྒྲིབ་པ་དག་འགྲོ་གི་ཡོད་རེད་བསམ་བློ་ཞིག་བཏང་། དེ་ཁྱེད་སོང་ཨ། དེ་ཉམས་ལེན་བྱས་དཔེ་གལ་ཆེན་པོ་རེད། ད་དེ་མ་གཏོགས་ད་ང་ན་གི་འདུག་དེ་ནི་ད་ང་ག་རེ་ང་ལས་ངན་པ་རེད། དཔེ་སྡུག་པོ་རེད་ཟེར་ཟེར་ཏེ་ང་ཚོ་བསྡད་བཞིན་འདུག་བ། དེ་ག་གེ་ཕན་མ་རེད་ད། སྡུག་སྡུག་འགྲོ་གི་རེད། དེ་ནི་སེམས་སྡུག་ན་ཚ་སྡུག་འགྲོ། སེམས་སྡུག་འགྲོ་བྱེད་ཀྱི་རེད། དེ་ལས་ངའི་ན་ཚ་དེ་ང་རའི་ལས་ངན་པ་བསགས་པའི་འབྲས་བུ་རེད། དེ་སྒྲིབ་པ་དག་འགྲོ་གི་འདུག་ཡག་པོ་རེད་བསམ་ནས་དགའ་བ་སྒོམ། བྱས་སོང་ཨ། དེ་ནས་ག་རེ། དེའི་རྗེས་ལ་ག་རེ་སྒོམ་དགོས་རེད། ད་ང་དང་འདྲ་བའི་མང་པོ་ཅིག་ཡོད་རེད་ཟེར། འཇིག་རྟེན་ཁམས་འདི་ན་ན་ཚ་འདི་འདྲ་ན་མཁན། སེམས་ཅན་ཐམས་ཅད་ཀྱི་ན་ཚ་དེ་ངའི་ན་ཚ་དེ་གོ་ཆོད་པར་གྱུར་ཅིག་ཟེར་བ། སེམས་ཅན་ཐམས་ཅད་ལ་སྙིང་རྗེ་སྒོམ། ད་ལྟ་ང་ལ་སྡུག་བསྔལ་ཡོད་པ་ནང་བཞིན་གཞན་པ་ན་མཁན་ཚང་མ་ལ་དེ་ནང་བཞིན་གྱི་སྡུག་བསྔལ་དེ་ཡོད་རེད། ཡིན་ཙང་དེ་ཡོད་དུས་གང་ལ་དེ་ཚོའི་གི་ན་ཚ་དེ་ཚོ་ཐམས་ཅད་ངའི་གི་ན་ཚ་དེ་གོ་ཆོད་པར་གྱུར་ཅིག་དེ་དག་པར་གྱུར་ཅིག་སེམས་ཅན་ཐམས་ཅད་ཀྱི་ན་ཚ་འདི་དག་པར་གྱུར་ཅིག་སེམས་ཅན་ཐམས་ཅད་སངས་རྒྱས་པར་གྱུར་ཅིག་འོ་ད་དེ་ཚོ་དེ་ཉམས་ལེན་བྱེད་དུས་དཔེ་ཡག་པོ་ཡོད་རེད། དེ་བྱེད་ཡག་གི་རྒྱུ་མཚན་དེ་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ཟེར་དེ་དགོས་ཀྱི་འདུག་ཨ། འོ་དེ་འདྲའི་དེ་ཚོ་ཐུགས་ལ་བཞག་ནས་དེ་ཚོ་ལས་སླ་པོ་ཡོད་རེད། བསམ་བློ་བཏང་ཆོག་ཅིག་རེད། ཧ་མ་གོ་ཡོད་མ་རེད། ཉམས་ལེན་བྱེད་ཐུབ་ཀྱི་རེད། ཅིག་ང་ཚོ་གཞུང་རྒྱ་ཆེན་པོ་གཏིང་ཟབ་པོ་དེ་འདྲ་ག་མ་རེད་དེ། ཐམས་ཅད་བྱེད་ཐུབ་ཀྱི་རེད། འོ་ད་དེ་རིང་དེ་བྱས་དེ་ནས་ང་ཚོ་ད་སང་ཉིན་མ་གཏོགས་ཡོད་མ་རེད། རེད་བ། སང་ཉིན་ཡོད་རེད་བ།